ཡ་ལྷན་རྒྱས་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཆབས་ཅིག་ཁྱེད་སྒོ་ཆབས་ཅིག་ད་དེ་རིང་ང་ཚོ་དེ་དབང་མོ་ཅེ་ནལ་ནང་ལ་ཨ་ནི་ང་ཚོ་འཆམ་འཆམ་ཞིག་སྟོན་གོ་ལོ། བི་ལོག་གིང་ཅེ་ནལ་ནང་ལ་ང་ཚོ་གོལ་ཌེན་པོ་ཁ་ར་ལབ་ཀྱི་འདུག་གོལ་ཌེན་ཊེམ་པལ་ལབ་ཀྱི་འདུག་གང་ཞིག་ར། གོལ་ཌེན་ཊེམ་པལ་མཇལ་ཁ་འགྲོ། འོ་དེ་མཇལ་ཁ་ཡིན་ན་གང་ཞིག་ད་ལྟད་མོ་ཞིག་ལྟ་ག་འགྲོ་ཡ་རེད། མཇལ་ཁ་འགྲོ་ཨ་ནི་ཊེམ་པལ་ལབ་ན་ད། ད་ཁྱོད། ནི་ངའི་ཡུ་ཊུབ་ནང་མི་ཚོ་ལ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་རིང་ག་ཅིག་ང་ཚོ་ད་ཕེ་མི་ལི་ཁ་ཤས་ཅིག་འགྲོ་ཡ་རེད་ཕྱི་ལོགས་ལ། ད་ཁྱེད་ཚོ་ཚང་མ་ལ་སྟོན་གི་སྟོན་གི་བྱེད་གོ། སངས་རྒྱས་ཚེ་རིང་དང་དཔེ་ཚུགས་པོ་ལྟོ་ད་ད་པཱ་ལགས་ཀྱི་དུག་ལོག་ཡོད་དེ་ཡོད་ད། ས་ཆ་ཡོད་ས་ཆ་ཡོད། ཡོད་ཡོད་སྐྱིད་པོ་རེད་ས། ས་ཆ་དཔེ་མ་སྲིད་ཧང་སང་སྐྱིད་པོ། ནོན་སི་ཊོབ་ད་མོ། ཕྱེད་ཀ་བྱས་ན་ཁྱེད་རང་ཚོ་གྱོང་རག་གི་རེད་ད། ལྟ་ཡ་རག་མ་རེད་ད། དེ་ལས་རག་མ་རེད། ཨ་སམ་ཐག་རིང་པོ་ར། ལས་དེ་ང་ཚོ་མང་ཆེ་ལས་རག་གོ་ར་ཀུ་ཤི་ད་ར། ད་ད་སངས་རྒྱས་ད་ད་ད་སངས་རྒྱས་ལ་དུག་ལོག་གོན། ད་པཱ་ལགས་ཁོ་རང་དུག་ལོག་གོན། དེ་ང་རང་དུག་ལོག་གོན། ཆོམ། ཝེ་ཝེ། ང་ད་ཆེ་ད་ཆེ་ཅི་ཚོང་གོ་ར་ད། ཀུར་ཏི་ཅིག་གོན་རེད་པ་སྟིག་དེར། དེ་ཚང་མ་ལ་སྟོན་སྟོན་བྱེད་དགོས་ད་ད་པཱ་ལགས་དུག་ལོག་ད་ད་སངས་རྒྱས། དེ་དང་ཀུ་ཤི་ང་ཧ་གི་ཁྲམ་ཤོར་སངས་རྒྱས་ཚེ་རིང་གི་ལྟོ་ད་ད་བོ་ཊལ་དང་པུ་ར། ཨེ་ནི་ད་ནི་མ་ཤ་ན་ཁོ་ལ་ཊེམ་པ་སི་མེད་ར་སངས་རྒྱས། ཐེབས་ཏོ། ཁ་སང་འདབ་རེད་ཏོ་ད་ད་དེ་ལྗང་ཁུ་ཆ་ཏོ། འདབ་གེ་ར་རེད་འདབ་གེ་ར། ཡ་ཡ་དེ་ཚང་མ་ལ་སྟོན་གི་སྟོན་གི་བྱེད། བའི་བའི་ལ་བའི་བའི་ལ། བའི་བའི། སངས་རྒྱས་བའི་བའི་རྗེས་ལ་ཐུག་གོ་ལ་སངས་རྒྱས། ལ་ད་མ་བའི་བའི། བའི་བའི། ཡོད་མ་རེད་བའི་བའི་བའི་འདི་ཅིག་ལག་པ་འདི་འདི། བའི་བའི། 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 དེ་དེ་ན། བའི་བའི། བའི་བའི། ཡ་དེ་དེ་སངས་རྒྱས་དེ་ན་བའི་བའི། ཅི་ད་སངས་རྒྱས། ཡ་ལ། བའི་བའི། ཧར་ཊི་ལས་ཧར་ཊི་སྙིང་སྤྲད་གོ་ལས། ཡོ། ཡ་ཡ་ཚང་མ་ལ་སྟོན་སྟོན་ཞུ་གོ། དེ་ད་ཚང་མ་ཆོམ་ཚར་རེད། པཱ་ལགས་ད་ད། ད་སྡུག་ཤོས་ག་རེ་ཞིག་འདུག་ལབ་ན་ང་ཚོ་ཁ་ལག་འཁྱེར་འགྲོ་ཡིན་པ་ཧ་གོ་མ་སོང་ར། སྙིང་རྗེ་ནང་མི་གཅིག་ཁ་ལག་བཟོས་ཡོད་ས་རེད། ཁོང་ཚོ་འཁྱེར་འགྲོ་ཡིན་ལ་ནང་མི་གཅིག་མེད་པ་གཞན་པ་ཡང་བཟོས་ཡོད་ཀྱི་རེད། ང་ཚོ་བཟོས་མེད། ཟིང་ཟིང་ཟིང་རོག་རོག་ཁ་ལག་བཟོས་མེད། མིན་སི་འཁྱེར་ནས་འགྲོ་ཡ་ཁ་ལག་བཟོས་མེད་ར། ག་ཅི་ན་ཧ་གོ་མ་སོང་ཁ་ལག་འཁྱེར་འགྲོ་ཡིན་པ་ཕར་སི་ཊི་ཊའིམ་འགྲོ་གོ་ར་ཡ། དེ་ཚོའི་སའིཌ་ལ་ང་འགྲོ་མ་མྱོང་ར། ཁོ་ཚོ་ཁ་ལག་བཟོས་ཡོད་ལ། ཨ་ཕ་ང་གཉིས་ཁ་ལག་བཟོས་མེད། ཚང་མ་ལ་ཡག་ག་ཟ་ས་ད་ར་འགྲོ་རེད། དེ་འདྲ་འཆམ་འཆམ་འགྲོ་ས་ལ་ཁ་ལག་ཟ་ས་མེད་པ་དེ་འདྲ་ཡོད་ན། ད། ད་འོ་ད། ཁ་ལག་ཟ་ས་ག་བ་ལ་འདུག་མ་རེད། ཡང་རྒྱལ་མ་རེད། པཱ་ལགས་འདུག་པཱ་ལགས་ཡོད་ན་ཨ་མ་གི་འཛུམ་འདྲི་བཅུག་མ་ད། ཧོ་ཟ། ཡ་ཡ། སྤུ་གུ་ཁྱེད་རང་ལྟ་ཡ་རེད་པ། ད་ད། ཕྲུ་གུ་ད་ད་ཧི་རོ་བཟོས་ར་ས་ལ་ཉལ་དེ་ད་ད། ང་ཚོ་དེ་ཚང་མ་ང་ཚོགས་ཟིག་རེད་པ། ད་ཚང་མ་སྟོན་གི་སྟོན་གི་བྱེད་གོ། ཡོད་མ་རེད་ད་ད་སི་ད་འགྲོ། བའི་བའི་ལའོ་མ་རེད་ཁྱོད། ད་ལོ་མ་ཁ་ཤས་འདྲི་ཡིན་སངས་རྒྱས། དེ་མི་སུ་གཅིག་སླེབས་མི་འདུག་ད་སངས་རྒྱས་ཚེ་རིང་ང་གཉིས་དེ་བཤད་དེ། སྟོང་པ་སྟོང་རྐྱང་། མི་སླེབས་རྒྱུ་རེད་པུ་ར། ང་རང་གཉིས་གཅིག་པོ་དེ་བཤད་སངས་རྒྱས་ད་ད། ཡེ། ཨུ། འདྲེ་ར། ད་ད་འགྲིགས། ཨེ་ཨ་མ་བུ། ཅམ་ཀེ་ནི་གུ་ལ་བི་ཤ་ར་ར། ད་དེ་ཚང་མ་འཆམ་འཆམ་འགྲོ་ཞེས་ཏེ། དེ། आगे में जाने से वो भी बड़ा है, ज़्यादा लेता है। འདི་འོ་ལ་སན་ཏ་ར་དེ་འདྲས་རག་གི་འདུག་དེ། ये 200 का है, वो 100 का है। སན་ཏ་ར་སི་ཛན་ལ་ནི་ཁེ་བོ་ཡིན་ན་གང་ཞིག་ད་གཅིག་ལ་སྒོར་མོ་10་འགྲོ་གོ་ལ་གི་འདུག་ཁེ་བོ་ཡིན་ན་གང་ཞིག་ད་འདི་ཨ་རུ་ན་ཅལ་དང་ཨ་སམ་ག་ཅིག་བོར་ཌར་རེད་ཤག་བོར་ཌར། ད་འདི་ན་ནི་ཕར་ཕྱོགས་སའིཌ་ཨ་རུ་ན་ཅལ་རེད། ཕར་ཕྱོགས་སའིཌ་ལ་ད་ག་རང་འདི་ཏི་ཡས་ནི་ར་བོར་ཌར་རེད། ཨ་སམ་རེད་ཕར་ཕྱོགས་སའིཌ། ང་ཚོ་ཕ་གི་ནས་སླེབས་རོགས་ད། ཚང་མ་སན་ཏ་ར་གི་ཚོང་ཁང་རེད་ད་འདི་པུ་ར། དེ་དོ་དེ། ད་སྙིང་རྗེ་བཙོང་ག་སླེབས་ཀྱི་འདུག་དེ་ཁོ་རང་ཚོ་ཉོ་འགྲིག་ད་ག་རང་ལ་འགྲིག་བཙོང་ཡ་རེད་ཅེས། ད་ཉལ་དེ་རེད། ཆུ་ཆུ་ཆུ་ཆུ། ཁེ་གོ་ཡ་མུ་ན་གང་ག། ཆུ་ག་འདྲ་ཆེན་པོ་འདུག་པ། ངས་ཁྱོ་ག་ཞེད་ཤག་ཉིན་གཅིག་ང་སྡོད་འགྲོ་གི་རེད་བསམ་གྱི། ངས་ཁྱོ་ག་ཞེད་འདུག་ལས་ང་སྡོད། སངས་རྒྱས་ལ་ཉི་མ་ཕོག་འདུག་སྙིང་རྗེ་པ་ལ་ཁོ། Welcome to the Golden Temples. ད་Golden Temple སླེབས་ད་ལོ་ད། སྐེ་རགས་ཆེན་པོ་དེ་སླེབས་ད། ཨེ་པེ་པེ། དེ་ང་ཚོ་སླེབས་ཚར་ཡིན་པ། སྟོན་གོ་ཨ། དེ་ལ་ར་སློབ་གྲྭ་ཕྲུ་གུ་དེ་ཚོ་མང་པོ་ཅིག་སླེབས་ཤག་འཆམ་འཆམ་སྟོན་གོ། དེ་སློབ་གྲྭ་ཕྲུ་གུ་ཡིན་ས་རེད། རྗེས་ཁོང་ཚོ་ཟ་ཡ་བཏུང་ཡ་དེ་སྤྲད་དེ་ཆུ་དང་བྷི་རེ་ཌི་དང་དེ་ཚོ། ད་དེ་ནང་ལོགས་འཛུལ་ར་དེ་ངས་སྟོན་གོ་ཨ། Welcome to my guys. ཁྱེད་གོ་welcome to my guys. ད་ང་ཚོ་Golden Temple སླེབས་སོང་ཅེ། ད་སྟོན་གོ་ལོ། ག་ལེ་ག་ལེ་སྟོན་གོ། ད་འགྲོ། ག་ལེ་ག་ལེ་སྟོན་རྒྱུག་ཤ་ལུས། ཨ་འདི་འགྲོ་རེད། ཟ་ཡ་བཏུང་ཡ་པུ་ར་བཏུང་ཡ་འདུག་ཟ་ཡ་བཏུང་ཡ་ཁྱི་མ་ལེན་ན་འགྲིག་ང་ཚོ་ད་ཁྱི་མེད། ད་ཞོ་བོའི་ཁྱི་མེད་ལ་ཉོབ་ཉོབ་ནང་འགྲོ་ཕྱིན་པ། ང་ཉོབ་མྱོང་འགྲོ་ཕྱིན་ད་ཀུན་སོང་། ཉོབ་མྱོང་འགྲོ་ཕྱིན་རེད། ཆ་ཉོབ་མྱོང་འགྲོ་ཕྱིན་ད་ད་དོན་ད་བ་དང་པོ་སླེབས་ད་ཆ་བཏུང་གི་ཡིན་ཟེར་ཀུན་སོང་། ག་འདྲ་རེད། ཨ་མ་སྤྲོ་ལེ་ཅིག་སྤྲོ། དང་པོ་དེ་ལ་གསང་སྤྱོད་དེ་ལ་འདུག་ཁྱེད་རང་ཚོ་སུ་ཡོང་ཡ་ཡིན་ན་ཡོ། གསང་སྤྱོད་དེ་ལ་འདུག་ད། སེམས་ཁྲལ་མི་འདེ། ཡ། བེ་བི་ཅི་ད། གཅིན་པ་ཅིག་བཏང་ག་ཡིན་སི་ཡ་དང་པོ། ཁྱོད་ཁྱོད་ཅི་ད། བེ་བི་ག་གསང་སྤྱོད་ཁྱི་འགྲོ་ཡིན་པས། སངས་རྒྱས་ང་ཉུ་གུ་དེ་གུ་ར། ཨ་ཕ་གཅིན་པ་བཏང་ག་འགྲོ་ཡ་ཡིན་སི། ཨ་སངས་རྒྱས་སངས་རྒྱས་སྙིང་རྗེ་གཉིད་ཤོར་དེ་ར་ཉོབ་ཏོ་ར་ཉོབ་ཏོ། སངས་རྒྱས། སངས་རྒྱས་ཚེ་རིང་། འགྲོ་ནང་ལ་འགྲོ། ཨོ། ཨོ། སངས་རྒྱས། དེ་ད་སྒེར་འདི་རེད་ཤག་ཀྲོ་ཀོན་གཏོང་གི་འདུག་དང་པོ་ཀྲོ་ཀོན། ཨ་དེ་པར་རྒྱག་བསྡད་ཤག་པར་རྒྱག་བསྡད་ཤག་हाँ देखो, हाँ, मेरा YouTube में है। हाँ, कालिम्पोंग को लोग बता देना। ཀྲོ་ཀོན་གཏོང་ཀྲོ་ཀོན་དགོས་ཡོད་ས་རེད་ཕལ་ཆེར་ཡ། ཧ་ལས་ཀྲོ་ཀོན་གཏོང་བ་འགྲོ་ཡིན། दो का कितना है? 40 हो गया। लो भैया, दो का। हाँ, वो देखो। हाँ। आपका दो है ना? हाँ, दो। འགྲོ་མི་འདུག་འདི་ཕྱི་ལོགས་འདུག বলছে তার চেক করলে ভালো। চেক কি করবো? ভালো পাইছে না। অকল দুখন বাসে কাটে, কাটে। 20। এটা তেখেত এখন তিনিখন বাস। 20 वापस। এটা বাস। 20 वापस तो 40 है बोला ना? हाँ, 80 मैं बोला। आपको दे रहा हूँ। अच्छा, अच्छा। दे रहा हूँ। 60 मिलेगा ना? अच्छा, 20-20 का है ना? अच्छा, अच्छा, ठीक है, thank you. ཡ། ད་ནང་ལོགས་འགྲོ་དགོས། འདི་ཕྱིན་ད་འཛུལ་ས་གོ་འདི་རེད། Please collect your entry ticket ལ། ཨེན་ཊི་རི་ཊི་ཀེཊ་ལེན་ཚར་ཡིན་པ་ངས་ཁྱེད་ཚོ་མཐོང་ས། དང་ཤོས་དེ། ཤི་ན་ས་ལི་པཱ་ལགས་གའོ་ཛི་དེ་ཤི་ཏོ་དེ་སངས་རྒྱས་ཏོ་ཨ་ཏོ། སངས་རྒྱས་ཏོ་ད། སངས་རྒྱས་ཏོ་ད། སེང་སེ་རེ་གོན་ད་མ། ཨ་པི་འདི་གན་ད་གན་ད། ཨོ། གན་ཤེ་རེད་དེ། དེ་འདྲ་མི་འདྲ་འདུག་ད། དེ་ཐའི་ཀོ་ཧྥི་དེ་ལས་འདུག་སྐད་ཆ་དྲིས་ད། कितना है भैया ये कॉफी का? ये་300 है। ག་ཚོད་ལ། དེ་ལ་ཁྱེར་དོ་300། कितना है? 300 का है। ང་ཚོ་ཤི་ཤ་ལ་ཉོ། ये इमली है क्या? ये वापस यही गेट है। हाँ? वापस आने का गेट यही है। हाँ, ठीक है। नहीं, नहीं, वहाँ से भी जा सकते हैं हम लोग। ཏོ་སྙིང་རྗེ་མོ་དེ་འདི་འདུག་ཉུང་མ་གི་བཱ་སི་ཀེཊ་དང་དེ་འདི་དེ་ཇོ་ལ་ཇོ་ལ་དེ་ལོ་ཀལ་ལོ་ཀལ་ཅ་ལག་དེ་ངོ་ཏིས་ཀ་དེ་ཨ་རུ་ན་ཅལ་གི་ལོ་ཀལ་ཇོ་ལ། ཁོ་ཚོ་ཊི་ཀེཊ་མ་ཐོབ་འགྲོ་ཡི་ཟེར་ད། ཊི་ཀེཊ་ཏོ་ལ་འདུག་ད་སྙིང་རྗེ་ཡག་པོ་མེད་ད། ཏོ་ཡིན་སྒོར་མོ་20་ད་རེད་འདུག་ག་རེ་ཡོད་རེད་དེ་སྙིང་རྗེ་པོ། སྙིང་རྗེ་པོ་ད་པ། གོ་ཡ། མོ་མོ་ད་འགྲོ་འགྲོ། ང་འདི་ཞིག་ཡོང་བ། འདི། ག་ཚོད་རེད། འགྲོ་འགྲོ། ཨ་ནི་ཕྱིན་འགྲོ་གི་རེད། སངས་རྒྱས་ཚེ་རིང་གཉིས་ཉོབ་ཏོ་རེད་ཤག་ང་དགོངས་པ་རྒྱབ་ཚུགས་ན་ཡ། འགྲིག་མ་རེད། ཁྱེད་ཚོ་ཚང་མ་ཧ་གོ་གོ་སངས་རྒྱས་ཚེ་རིང་ག་འདྲ། ཡག་པོ་སླེབས་འདུག་ད་མི་མང་པོ་སླེབས་ཤག་ཨ་མ་མི་དཔེ་མང་པོ་སླེབས་ཤག་ཊུ་རི་སི་ཊུ་རི་སི་ལ་དེ་ཁ་ལོ། ཊུ་རི་སི་ཡིན་ས་དེ་ལབ་ད་ཕྲུ་གུ་དང་དེ་ནས་ཁྱིམ་ཚང་མང་པོ་ཁྲིད་དེ་ཤག་གོམ་པ་བྱེད་ག་ལ། དེ་ད། དེ་ཕྱིན། གོལ་ཌེན་ཊེམ་པལ། མཇལ་མྱོང་གི་དེ་ཚོ་ད་ཡག་ཤོས་ར། མཇལ་མ་མྱོང་གི་དེ་ཚོ་དེ་ཡག་པོ་བྱེད་ད་དེ་དགོས། ནང་ལྷ་ག་རེ་ཡོད་པའི་ཧ་གོ་མེད་ད་ཡ། Please do not touch ལ། ལག་པ་མ་འཆང་ལ་འདུག་ད་ག་འདི་ཡིན་ད་ཧ་གོ་མེད་ད་ཡ་ང་ཚོ། དེ་ནང་པ་འདྲ་བོ་ཞིག་འདུག་ད་གི། སི་རི་བང་ག་བེ་ཏྲ། སང་ག་ན་ཡག་1906། ནང་པ་ཆོས་ལུགས་དེ་དེ་ནང་ཆོས་ལུགས་ཁྲིམས་མ་བྱས་ཆོས་གོས་བྱས། ཡག་པོ་ནང་། ཨེ་འདྲ་ལམ་ཁ་ཕ་ཇི་ནས་ཤི་ནས་ང་ཚོ་དེ་མུར་ཏི་སྐུ་འགྲོ་དེ་མུར་ཏི་འགྲོ་ཤི་ད་དེ་ཡིན་ཆེད་དུ་ལེན་པ། ད་དེ་ནས་འགྲོ་གོ་མེ་རི་གོལ། ཙི་ཙི་འདུག་ན་ཏིས་གོ་ག་ལེ་མེ་རི་གོལ། गेंदे का फूल ལེ་ད་མེ་རི་གོལ། ཕྱི་ལོགས་ཨེ་རི་ཡ་པུ་ར་སྟོན་དགོས་ར་པ་ཡག་པོ་བྱས་ནས། དེ། ཧེ་མར་ད་མེན་སིན་སྟོན་དེ་ག་རེ། དེ། བཅོམ་ལྡན་འདས་སྐུ། དེ། གཙང་མ་གཙང་མ་ཡག་པོ་བཞག་བཞག་ལག་པ་ག་བ་ཡིན་ན་མ་འཆང་ལ་འདུག་ད། ད་དེ། ཊེམ་པལ་གོལ་ཌེན་ཊེམ་པལ་ལ་འདིར་ད། ད་གོལ་ཌེན་གོལ་ཌེན་རེད་འདུག་ད་པུ་ར། གསེར་རེད་འདུག་ད་གསེར་གསེར། མི་པར་རྒྱབ་ས་ལ་ཌིས་ཊརབ་བྱེད་དེ་འགྲོ། ནང་ལོགས་མཇལ་ག་འགྲོ་སངས་རྒྱས། ཤོག་མ་ཤོག་ནང་ལོགས་འགྲོ། ཤོག་ནང་ལོགས་མཇལ་ག་འགྲོ་ལ། ད་ནང་ལོགས་མཇལ་ག་འགྲོ་གོ་ཨ། དེ། སངས་རྒྱས་ཚེ་རིང་དང་པཱ་ལགས། སངས་རྒྱས་ཚེ་རིང་སྐུ་གདུང་ཏིས་མ་བཏང་མ་ཉག་པ་སྐུ་གདུང་ཡར་མཛད་དེ་ཤི། འཚང་ཁ་མི་འདུག་ནང་ལོགས་ལ་ད་ལྟ་འགྲོ་ལོང་མི་འདུག་བཅོམ་ལྡན་འདས་སྐུ། མེན་མཇལ་ས་ཁོ་རང་ཁ་ཐུག་ནས་འཚང་ཁ་ཡོད། ད་ ད་རྗེས་ས་ཁོ་རང་ཁ་སྟོན་ནི་ད་ཡག་པོ་སྟོན་ཡིན་ས་ངས་ཡག་པོ་བྱས་ནས་སྟོན་ཡིན་བསམ་སྟེ། སའིཌ་ནས་འདྲེ་ཤ་བཅོམ་ལྡན་འདས་སྐུ་བཅོམ་ལྡན་འདས་སྐུ་ར། ནང་ལོགས་ལ་དཔེ་ཌེ་ཀོ་རེཊ་ཡག་པོ་བྱས་ཤིག་ད་དོ་རྒྱབ་ལོགས་ཟེར་ནས་སྟོན། མདུན་ནས་སྟོན་ཚར་ས། མདུན་ནས་སྟོན་ཚར་ཡིན་རྒྱབ་ལོགས་ནས་སྟོན་དགོས། ཀིམ་ཏོ་ཁོ་འདུག་ད་དངོས་གནས་ཁོ་རང་མ་སླེབས་ན་ད་ང་འགྱོད་པ་སྐྱེ་རེད་དངོས་གནས་ཁོ་རང་། སླེབས་ནས་ཡག་པོ་བྱས་ཤིག་དེ། བཅོམ་ལྡན་འདས་སྐུ་ཞེ་ས་མ་ཞུས་ན་རྒྱབ་ལོགས་ཟེར་འདི་མཎྜལ་མཎྜལ་འདྲ་བོ་འདུག་ད། དེ་འོ་འདྲ་འདྲ་བོ་བཟོས་ཤོག་མཎྜལ་འདྲ་བོ་བཟོས་ཤོག་བཟོ་ལྟ་དང་དེ་འདྲ་སེ་འདྲ་སེ་དེ་འདྲ་ཕ་ཆོས་ཟེར་འགྲོ། ནང་ལོགས་ལ་དགོན་པ་ཡིན་ས་ད། ད་སོ་སོ་དགའ་བ་དགའ་ག་རེ་གོ་ལེ་ལེ་རེད་དེ་ཧ་ནི་གུང་མི་འདུག་འདི་ཡོད་ཀྱི་རེད་ད་ཕེ་སའིཌ་དེ་ལ། སངས་རྒྱས་ཨ་མ་ཌོ་ནེ་ཤན་བོག་སི་ནང་པེ་ཤ་བླུགས། སངས་རྒྱས་ཏོ་བླུགས་ཤོག་སངས་རྒྱས་བླུགས་ལ་ར་བླུགས་རོགས་བྱེད་པ་འདུག་དེ་ཚོ་ཁོ་རང་ཏིས་མཎྜལ་ཊའིཔ་འདྲ་བོ་བཟོས་འདུག་ད། མཎྜལ་ཊའིཔ་འདྲ་བོ་བཟོས་ཤག་པུ་ར། སའིཌ་གཉིས་ཀ་ལ་ཡོད་མཎྜལ་འདྲ་བོ་བཟོས་ཤག་པར་རྒྱག་མ་ནི་ཁྱེད་རང་གཉིས། པར་རྒྱག་འོང་ངེ་དེ་ད། གོ་པྲོ་གོ་པྲོ་ཁོ་རང་པར་དཔེ་ཡག་པོ་ཐེག་ད། ད་པཱ་ལགས་ཇུ་ཏ་གོན་ཏེ་སངས་རྒྱས་འགྲོ་ཞེས་ད་སངས་རྒྱས། མ་འགྲོ་མ། སངས་རྒྱས་འདིར་ད་རྒྱུག་ཤར་ལེན་འགྲོ་ཞེས་ཨ་མ་མེ་ཏོག་དཔེ་ནང་འགྲོ་སྙིང་རྗེ་མོ་དེ་འདྲ་འདུག་ད་ད། ཨ་མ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 ། ཡག་པ་ལས། ད་ཁྱེད་ཚོ་ཚང་མ་ཡག་པོ་བྱེད་རོགས་ཨ། ངེད་ཀྱིས་གང་ཐུབ་ཐུབ་ཡག་པོ་ཅིག་སྟོན་ཡ་ཊྲའི་བྱེད་དགོས་ལོ། ད་སངས་རྒྱས་ད་སངས་རྒྱས་བྲོས། སངས་རྒྱས་ཨ་མ་ག་ལེ་འགྲོ་བརྡབ་ཀྱི་རེད། དེ། ད་དེ་འགྲེལ་བཤད་འདྲ་བོ་ཞིག་རྒྱག་ཞིག་འདུག་དེ། པར་རྒྱག་ད་ཕ་གི། པར་རྒྱག་ད། ད་དེ་འདྲའི་རེད་ཤག་དེ། དེ་ད་ཅི་ངེད་ལ་དེ་བཅོམ་ལྡན་འདས་སྐུ་བྱེད་རྒྱུ་དེ་བསྡད་དོ། མིན་ད་ལྷ་ཁང་རོ་འདི་ཡིན་ཟེར། ཁོང་ཚོ་སྐོར་ར་ཚང་མ་ཕྱི་སྐོར་རྒྱག་གི། ང་ཚོ་འགྲོ་དེ་ཚུར་ཆུ་ཟེར་ནས་སྐོར་ར་རྒྱག་གི་མིན་ད། ཕྱི་སྐོར་རྒྱག་གི་འདུག་སྐོར་ར་ཨུལ་ཊ། ཨའོ། སངས་རྒྱས། ཧེ་ལོ། ཝེ་ཡ། ད་འགྲིག་འགྲིག་ད་ཨེ་འདྲའི་ཆེ་ནང་ལོགས་ལ་མཇལ་ཁ་འགྲོ་ད་དེ། དེ་ཡང་ཨ། ག་རེ། ཁྱེད་རང་ཇུ་ལ་ཕུལ་དགོས་འདུག་དེ། དེ་དགོན་པ་ཅིག་དེ་ལ་བྲིས་ཤིག་རྒྱག་ཤིག་དེ། ཀོང་མོ་ཁམས། ཁ་ཀོང་མོ་ཁམས། དེ་ནས། ནང་ལ་མཇལ་ཁ་ཞུ། སྐྱབས་མཆི་ཞེས་མ། དེ་བཟོ་ལྟ་མཎྜལ་འགྲོ་སྟེ་ཇུ་མར་ཊའིཔ་འགྲོ་མཎྜལ་ཊའིཔ་འགྲོ། ད་གསེར་དང་དངུལ་ག་ཅིག་ཚོན་ཁྲ་ལ་འདུག་མི་འདི་ཚོ་ཡུལ་ཤི་ལོང་ཚོགས་ལི་ཡིན་ཟེར། རུམ་པུ་ར་དགོན་པ་ནང་པུ་ར་རྐང་འདྲི་ཁ་ཡོད། ཡ་ད་དེ་རྗེས་ཚ་ཡིན། ད་ཕ་ཇོ་སའི་ལ་འགྲོ། ཕ་ཇོ་དེ་ཡང་དགོན་པ་ཡིན་ན་པ། དེ་ཡང་ཆ་སྙིང་རྗེ་མོ་ཞིག་བཟོས་མི་འདུག་དགོན་པ་དེ། ག་རེ་རྒྱ་མི་ཡིན་པ་འགྲོ་ར། རྒྱ་མི་གི་བཟོ་ལྟ་འགྲོ་ཞིག་མི་འདུག་ད་ཁོ་ལྕགས་ཇོ་རུ་ལྕགས་ཤིང་འགྲོ། ད་དེའི་དགོན་པ་དེ་ལ་མཇལ་ཁ་འགྲོ། ན་ནིང་ང་སླེབས་དུས་སྐབས་སུ་ལ། ང་ཡང་འདི་སྐབས་སུ་འགྲོ་བསྡད་ར། གང་རེད་གཞིས་བྱེས་ལ་ལོ་གཞིས་བྱེས་ལ་འགྲོ་ཡིན་པ། འདི་སྐབས་སུ་ཕེ་མི་ལི་ལ་ཕྱིན་ཡོད་ད། ནང་མི་ཁ་ཤས་ནང་མི་གནས་མཁན་གང་ཚ། ང་ཡང་འདི་སྐབས་སུ་སླེབས་ཡ་ཡོད་མ་རེད། ནང་མི་མཉམ་ལ། ཕེ་མི་ལི་ནང་ལ་སླེབས་ཡ་ཡོད་མ་རེད། ཕེ་མི་ལི་ཊི་རིབ་ནང་ལ་སླེབས་ཡ་ཡོད་མ་རེད། སངས་རྒྱས་དང་ཁོ་སླེབས་ཤག་ཁོ་རང་སླེབས་ཤག་ན་ཁོ་ཚོ་རྒྱུག་རྒྱུག་ད། ཨ་སངས་རྒྱས། ལོས་ཤག་ན་ཆུ་སྐོར་རྒྱག་སྟེ། མེ་ཁོ་ས་ཡ་སྙིང་རྗེ་མོ་ཞིག་འདུག་ཨེ། འདི་སྒོ་རྒྱག་ཤིག་ཁམས་པ། སྒོ་རྒྱག་ཤིག་ཨ་ལེ་འདི་ཡང་མཇལ་ཡ་མི་འདུག་སྒོ་རྒྱག་ཤིག་མི་འདུག་ཤིག་ཁམས་ག་ཅི་རེད། ཨོ་ཁམས་ཁམས། ཁོང་མོ། ཁོང་མོ་ཁམས་ཁོང་མོ་ཁམས། འདི་སྒོ་རྒྱག་ཤིག་མི་འདུག་ཨེ་ཕ་གི་ལ་འདི། ཁྱིམ་ཚང་ཁོང་འདི་ད། ཡ་ད་རང་ད། ད། ཨ་མ་ལགས་དང་ཨ་ནི་སངས་རྒྱས་ལགས། ད་ནི་ད་ད་རིང་ཉི་མ་འདི། ཨེ་ཡག་པོ་འདུག་ང་ཅི་ཅི་ཟེར་ན་ད་མ་ཡོང་རོགས་བྱེད་པ། མ་ཡོང་རོགས་བྱེད་པས། གོལ་ཌེན་ཊེམ་པལ་ལ་ནི་གོལ་ཌེན་པོག་ཁ་ར་པོག་ཁ་ར་འདྲ་བོ་ཅིག་ཡོད་ར། ཡག་པོ་ཡག་པོ་ས་ཆ་དཔེ་ཡག་པོ། ས་ཆ་ནང་འགྲོ་འདུག་ཤོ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 ག་ལ་ཤིང་སྡོང་རེ་ཁ་ད་སྙིང་རྗེ་རེ་འདུག་དེ་ལ། ས་ཆ་དཔེ་གཙང་མ་ཧང་སང་སྙིང་རྗེ་མོ་ཞིག་རེད། དེ་ཨ་མ་མ། ང་ཚོ་ནང་པ་གི་རེད། བཅོམ་ལྡན་འདས་སྐུ་མཇལ། བཅོམ་ལྡན་འདས་སྐུ་མ་ཞིག་འདུག་དེ་ལ། དེ་ལ་ཨེག་སར་སའིཛ་ཅིག་དང་། སློབ་གྲྭ་ཡིན་ས་དེ་ལ་ཚང་མ་དེ་ཨེག་སར་སའིཛ་རྩེད་མོ་རེད་ཟེར་ཏེ། ཕ་འགྲོ་མ་རེད་ཝེ། དེ་འགྲོ་མ་དེ་ཚུར་ཤོག་ཚུར་ཤོག་ཕ་འགྲོ་ཕ། ཕ་འགྲོ་ས་མ་ང་ཚོ། ཕ་ད་འགྲོ། ཡག་པོ་ཡིན་འགྲོ་ཡག་པོ་ཡིན་འགྲོ་ད་པུར་ད། ཨོ་ཡ་ད་ཏིས་ཀ་འོ་ར། ད་སློབ་གྲྭ་ཕྲུ་གུ་ཚོ་ཨེག་སར་སའིཛ་བྱེད་འདུག་ཨེག་སར་སའིཛ། འདི་ལ་སློབ་གྲྭ་ཡིན་ན་ཅིག་ཡིན་ས་རེད། ཁོ་ཅིག་ལབ་ཀྱི་ཡོད་ཟེར་དམིགས་བསལ་ཞིག་ཡི་གེ་ལབ་ཀྱི་འདུག་ཡི་གེ། ཨེ་ང་ཚོ་བོད་སྐད་རེད་ཤག་མ་རེད་ཤག་བ་མ་མ། དེ་དགེ་རྒན་ཁོ་རང་སི་ཊིག་ལི་ཞུ་རེད་འདུག་ད། སངས་རྒྱས་ནང་ལ་འཛུལ་ཡས་ལ་ཐབས་ཤེས་ཞུ་དང་ཆེད་དུ་མ་སོང་། ད་འགྲོ་ཤོག་कुछ नहीं जो रोल है। तो दादा। इसका वीडियो पकड़ ले लो। हाँ, नहीं हुआ, ऐसे करते हैं गुस्से में। ཨབ་ཇི་ལ་ཝེ། ཨབ་ཇི་ཨམ་ཨབ་ཇི། ཤེམ་ཤེམ་ལ་ཡི་དུ་ད་མི་པུ་ར་གི་ཨབ་ཇི། ཤོག་ཨབ་ཤོག་ཨབ་ཤོག་ཤེམ་ཤེམ་ལ་ཡི་དུ་ད་ཨབ་ཇི་ཨམ། ཤོག་ཨབ་ཤོག་ཁྲེབ་ཏོ། ཁྲེབ་ཏོ། རླུང་ས་ཉལ་བསྡད་འདུག་དཀོན་མཆོག་གསུམ། དེ་མེ་ཏོག་གང་འདྲ་སྙིང་རྗེ་མོ་འདུག་རོ་སི། བེ་བི་པིང་ཌཱག་པིང་པུ་ར་འདུག་ད་དེ། ད་སངས་རྒྱས་དཀོན་མཆོག་གསུམ་ཏོ་ད། ཉིན་གྱི་ཁོ་རང་མི་འདུག་ང་ཐང་ཆད། སངས་རྒྱས་ཨ་མ་འགྲོ་ད་ཕ་སྒེར་ཕྱི་ལ་འགྲོ་ཡ་རེད། རང་ཅག་དེ་ལས་ང་ཨེ་འདྲ་ཐང་ཆད་པ། ད་ཆུ་ཁོ་རང་ལ་ལྟ་ནི། ད་ཁོ་གི་ནང་ལོགས་ག་འདྲ་འཛུལ་དགོས་ན་བསམ་དེར་ད་ཁོ། སངས་རྒྱས་ལོ་ད་པ་ལ་ཨ་མ་ཅི་བ། ཡ་ད་ཕྱི་ལོགས་སེ་ལ་འགྲོ་ཡ་ཡིན། ཕ་གི་ལ་མི་ལ་ཅ་ལག་བསྐུར་ས། ཅ་ལག་ལེན་ང་ལེན་ངན་འདི་ཚོ་པར་རྒྱག་གི་ཡིན་ལབ་ཀྱི་འདུག་ཟེར། ད་འོ་འདི་འགྲོ་དེ་ཡེ། ཤོ་ལོ་ཁྲེབ་ཏོ། དེ། ཡ་ཐེང་ཀིའུ་ཚང་མ་ལོ་ལ། ཨ་ནི་དེ་སབ་སི་ཀ་རའི་བར་གཉིས་སླེབས་སོང་། ཨ་ནི་ཐེང་ཀིའུ། ཨ་ནི་ག་ཇུས་འཐུང་བ་རུང་བས། ཇུས་འཐུང་ས་དུ་ད་འགྲོ། ཇུས་འཐུང་ས་ད་ག་རང་མ་ཁྱོད་ཚོ་ཇི་འདྲ་བྱེད་ད། ཨ་ནི་ད་ཡི་དུ་འགྲོ་འཐུང་ཨ། ཇུས་འཐུང་། མེ་ནི། ཡ་ཡ། ཡ་དེ་ཚེ་རིང་། ཅག་པོ་ཅི་ལོ། ཡ་ཡ། ཨ་ཅ་ལ་ཉོ་ཡོང་། ཨ་ཅ་ལ་ཕ་ཡིན་ལེན་ཞུ་ལོ། བཱས་ནང་ནས་ལེན་ཞུ། ཡ་ཚེ་རིང་ཨོ། ཉམ་ཆུང་དུ་ཁ་ཤས་ལག་པ་ཐལ་མོ་གོ་ར་སྦྱར་ནས། ད་ཡིན་ན་ད་གི་ལ་ས་ཀོ་ཧྥི་འགྲོ་ཡིན་འདི་ཉོན་ཁྱི་འདྲ་ངའི་པཱ་ལགས་ཀོ་ཧྥི་དགའ་པོ་ཨ་ར། ང་ད་ཡང་མི་འདུག་ཁ་ལག་སླེབས་སོང་། ཚང་མ་བོ་ཨེལ་རེད་ད་འདི། འདི་བོ་ཨེལ་རེད། འདི་བོ་ཨེལ་རེད། འདི་འབྲས་རེད། འབྲས་ཟ་ན་མགོ་ནས་སློང་ཆོག་ཁ་ལག་ཡག་དེ་བོ་ཨེལ་འདི་བོ་ཨེལ་སབ་ཇི་འདི་འབྲས་ད་འབྲས། ཝའི། ལ་ཟ་ཡ་རེད། འདི་ཚང་མ་བོ་ཨེལ་བྱེད་པའི་སབ་ཇི་རེད། སློབ་གྲྭ་གི་དཀོན་མཆོག་གསུམ། ཁ་ལག་སླེབས་སོང་། དེ་ལ་ཕེ་མི་ལི་གཅིག་ཁ་ལག་སླེབས་སོང་། ལག་པ་བཀྲུས་ནས་ཆེ། དེ་བོ་ཨེལ་རེད་བོ་ཨེལ། དེ་ལ་སྐྱུར་མོ་བྲོ་བ་དེ་ཡོད་རེད། ད་དེ་ཚོ་སབ་ཇི་ལ་ཡོད་ཀྱི་རེད། དཱལ་ལ་ཡོད་ཀྱི་རེད་ཕལ་ཆེར། ཡ་ཡ་ད་ཁ་ལག་ཟ་གོ། དཱལ་ལེས་དཱལ་དཱལ། ད་དེ་ཁ་ལག་ཟ་དུས་ད་ཨ་ཕ་ཚོ། ཨོཾ་མ་ཎི་པདྨེ་ཧཱུྃ། ཨ་མ་ཞི་མ་ལ། ཁོ་ཁ་ལག་ཟ་གི་མི་འདུག་རྔན་པ་མང་པོ་ཟ་ཟ་བྲོ་བ་རྒྱག་སོང་། རྔན་པ་མང་པོ་ཟ་ཟ་བྲོ་བ་རྒྱག་ཡིན་ས་ཟ་གི་མི་འདུག་འདི་ཚོ་ཨ་རུ་ན་ཅལ་ས་ལ་ར་བོ་ཨེལ་སབ་ཇི་དཔེ་ཞིམ་པོ་བཟོ་གི་རེད། བོ་ཨེལ་རྐྱང་རྐྱང་དགའ་པོ་ཡོད་ཀྱི་འདུག་ཟེར་ཡ། བོ་ཨེལ་དཔེ་ཞིམ་པོ་འདུག་ད་ཡང་སོ་སོ་དགའ་མ་དགའ་བྱེད་ད་ཡང་ང་ཚོ་ནི་དཔེ་དགའ་པོ་འདུག་དགའ་པོ་ཡོད་ར། སྨྱུག་མ་འདྲ་བོ་ཡ། སྨྱུག་མ་གི་སུབ་འདྲ་བོ་དེ་འདྲ་བླུགས་ནས་བཟོ་གི་འདུག་སྨྱུག་མ་བེམ་བུ་ཤུཊ་ཀ་ཅིག་འོ་འདི་དཔེ་ཞིམ་པོ་རེད། ཡ་ཡ་ད་ཁ་ལག་ Golden Temple, Golden Temple སླེབས་འདུག་ཝེ། ཉོ་དགོས་ཡ་དེ་ནི་མི་འདུག་ར། ཁ་ཅིག་ན་ཉོ་ཚར་རྒྱུ་ནང་ལོགས་ཉོ་མ་ཟད་འོ་དེ་རང་ཅག་གཅིག་པ་རེད། ད་ཡིན་འགྲོ་དེ་བཱས་ནང་འཛུལ་བསྡད་གོ། ཨ་ཕ་ཉོ་དགོས་ཡ་དེ་ནི་མི་འདུག་ད་འགྲོ་བཱས་ལ་འགྲོ། ལྟོ་དོ་ད་ངས་དཔེ་མང་པོ་ཉོ་ཡིན་ལྟོ་དོ། ཀོ་ཧྥི་ཁོ་རང་ཀུན་སོང་པེ་ཀེ་ཊ་གསུམ་ཡོད། ང་ད་བཏུང་མེད་ད་པེ་ཀེ་ཊ་ཁོ་རང་བཏུང་གི་རེད་ཀོ་ཧྥི། I love drinking Thai coffee. Sugar free. Sugar free. ཡང་ཤུ་གར་བླུག་གི་ཡོད་ད་ང་འདི་གང་། ཤི་ན་ཚ་ལུ། ཀོ་ཧྥི་གོ་ཤུ་གར་ཧྥི་རི་ཉོ། འདི་གང་ལ་ཡང་ཤུ་གར་བླུག་སྟེ་བཏུང་གི། ཏིས་ཏིས་བླུག་གི་ཡོད། བྲོ་བ་ཁ་ཁ་འདི་ཁ་བླུག་གི་ར། འདི་ན་ཆུ་ཏིས་བླུག་ན་རེད། འོ་མ་བླུག་ན་རེད་ར། བྲོ་བ་དྲི་མ་ཞིག་འདུག་ཨ་མ་མ་མ་ཧང་སང་། ཨ་ཡ་ང་ནི་མགོ་ན་ངེ་འགྲོ་ཆེ་སི་ར་མགོ་ཡུ་འཁོར་གི་འདུག་ད། ད་འགྲོ་གོ་ད་ཕར། ད་ང་ཚོ་ལོག་དུས། ད་ལོག་དུས་ཁ་ལག་ཟ་ཚར་ནས། ད་མོ་ཊ་ག་འདྲ་མང་པོ་འདུག་བ། དགོན་པ་མཇལ་ཁ་སླེབས་མཁན་དཔེ་མང་པོ་འདུག་གོལ་ཌེན་ཊེམ་པལ་མཇལ་ཁ་སླེབས་མཁན། སུས་ཚེ། ད་ལོག་དེ་ར། ལོག་འགྲོ་གི་ཡོད་ཅེས། ཨ་ཡ་ཁ་ལག་ཕོག་ཡོད་ས་རེད། ང་ནི་མགོ་ཡུ་འཁོར་སོང་ན་ཞིག་ཅིག་ན་འགྲོ་ཞིག་དེ་ངང་ལག་འདུག་ངང་ལག་སྡོང་པོ། དེ་ང་ཚོ་དེ་འགྲམ་ལ་ཁོ་རང་ཡང་འདུག་འདུག་བོཊ་བཏང་ས་དང་འདྲ་ཡོད། འདུག་དེ་ཆུ་སྐྱིད་མདོག་ཁ་ལ་ལྟོ་ད་མ། ཏོ་ཕ་ཆུ་སེན་འགྲོ་ཕ་ཆུ་སེན་རེད། ཨ་ཕ་ཁྱོད་སྦ་ཁུག་ནང་བླུགས་ད་ཕོན། ཕ་ཆུ་སེན་འགྲོ། ད་ག་ཆུ་ལྟད་མོ་ལྟ་ཡིན་ས་རེད། ཁ་ཆེན་གྲུ་གཟིངས་ནི་ཨེ་འདྲ་ཆེན་པོ་འདུག་ག་རེད། ཆུ་སྐྱིད་མདོག་ཁ་མི་འདུག་ཨ་ཕ་ཁོ་སི་ལའིཌ་རྩེ་ཆུ་ད་སི་ལའིཌ། ཁོ་ཀི་ཏ་ཆུ་རུ། ཨ་ཙོ་ཧ་ཏི་ལ་ཤེས་ཏོ། མིག་ཀ་དེ། ཁོ་ཧ་ཏི་ལ་ཤེས་སོ་ཧ་ཏི་ལ། ཕ་སླེ་ད་མ་རྒྱུ་སླེ་རྩེད་མོ་རྩེ་ཡ་རྒྱུ། ག་རེ་བྱེད་དགོས་ནས་སོང་ན། ད་ད། ཁོ་སྡེ་བ་ནས་རྫ་འགྲོ་ནས་རྩེ་གི་ར་པ། ཁོ་འདིར་ཤེས་སོང་། ད་ཁོ་རང་ཁོ་རྩེ་གི་རེད། One, two, three. ཨེ་ནི་མ་བྱེད་ད་པ་དེ་ཁོ་རྩེ་གི་རེད། དེ་རྩེ་གི་ར་པ་དེ་རྩེ་ཆུ་ད། ཙང་ཤོག་དེ་ཤོག་ཁོ་རང་ཁོ་རྩེ་གི་རེད། One. One, two, three. ག་ནི་དེ་ཨེ་ཅི་ག་ཅི། ཡང་ཕར་འགྲོ་སོང་། ཧ་ཡ། ཨ་ཕ་ཤོག་དང་། སྐད་ཆ་འདྲི་ག་འགྲོ་ཕ། ཨ་ཕ། ཤོག་དེ་རྩེད་མོ་རྩེ་ནི་མགོ་ཡུ་འཁོར་གྱི་འདུག་ལབ་ན་སུ་རྩེ་ལ་སྟེ་སངས་རྒྱས་ད་དང་ཀིབ་ཏ་ཤེས། ད་ཕ་གི་ལ་ཨ་ལུ་གསར་པ་རེད་འདུག་ཡང་འདི་ང་གསར་པ་ཡིན། ཨ་ལེ་བོ་ར་དན་མ་ཤ་ཁོང་ཚོ་ལས་ཀ་བྱེད་རྒྱུ་རེད་རེད། ཨོ་འདི་རང་རེད་ཤག་ཁོང་ཚོ་ལས་ཀ་བྱེད་རྒྱུ་རེད་རེད། བོ་ར་དན་ལབ་ན་འདྲེ་ལོགས་ཀ་ཅིག་ཡོད་རེད། ང་ཚོ་ཅིག་གཞིས་ཆགས་ལ་རག་གི་རེད། འདི་འདུག་འདི་རེད། དྲི་མ་ཞིམ་པོ་འདུག་དྲི་མ་ཞིམ་པོ་འདུག कैसे दिया दीदी? ये चावल कैसे दिया? कितना किलो है इसमें? इसमें कितना किलो है? कितना केजी আছে না? ཨ་ལེ་ཀི་ལོ་1་1་འདི་ཀི་ལོ་1་འདུག་རེད། ཨོ་བྲའུན་འདི། འབུ་མང་པོ་དཔེ་འདུག་འབུ་རྒྱབ་འབུ་འགྲོ། འབུ་མ་རེད། པགས་པ་རེད་ཤག་འབུ་མ་རེད་ཤག་རེད། པགས་པ་རེད་ཡ། इसको तोलो तो 2 किलो है क्या? ཁ་ཚ་བོ་དེ་མ་རེད། རེད། དེ་ཀིང་ཅི་ལི་འདུག་ཀིང་ཅི་ལི། དེ་ལ་ཀི་ལོ་2་ཡོད་ལ་ཟེར། 160་ཡིན་སྲིད། ཀི་ལོ་2་2་རེད་ཤག 160་ཡིན་སྲིད། ཏོལ་ཏོ་ན། དེ་ཁྱེད་ཀ་ང་དེ་བྲའུན་རའིས་དང་། ये देखो भाभी। देखा इधर पूरा। हाँ, ठीक है। ये एक, ये एक और ये दो देना। ये दो देना। དེ་གཉིས་ནས་ये दो। ये छोटा। ད་ཟླ་བ་མང་པོ་གི་ར་ཤན་ཉོ་སུ་མོ་གི་དེ། དེ་བཙོང་ས་ནའོ་འགྲོ་འདུག་དེ་འདི། སབ་ཇི་བཙོང་ས་ནའོ་འགྲོ་འདུག་ད་དེ་ལ་སབ་ཇི་བཙོང་ས་ལོ་ཀལ་སབ་ཇི་བཙོང་ས། འདི་རྣམས་ཆུ་ར། ཨོ་ཡེ། ཡོ་ད་ལོག་འགྲོ་ལོག་འགྲོ་ཚིག་ཚོ་དེ། ཕྱི་ལོ་ལྟ་དེ་ཕྱི་ལོ་ལ། དཔེ་མ་སྲིད་སྐྱིད་པོ་བྱུང་སོང་ཅེས་དཔེ་མ་སྲིད། མོ་རང་ཡང་སྐྱིད་པོ་མོ་སྐྱིད་པོ་བྱུང་འདུག་དེ་གར་ད་ཉིན་ཅེས། མོ་སྐྱིད་པོ་མེད་ན་ར་དེ་ཉོབ་སྣང་རོ་བྱེད་ཀྱི་འདུག་ང་རང་ཡོ། སེམས་པ་དེ་སྐྱིད་པོ་མེད་ཀྱི་རོ་ཆགས་ཀྱི་འདུག If she happy, I'm happy. ཡ་ཡ་ནི་ང་རང་ཡེ་ཤིང་ནགས་མཐུག་པོ་ཞུ་རེད།